ཧེ་ལོ། འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་རིང་བརྙན་ཐུང་འདི་ག་ཅི་བཟོས་ཡིན་ཟེར་ན། འདི་ཁ་སང་སྤྱི་ཟླ་3་པའི་ཏ་རིག་10་ལ་ཡ་སྐད་འབོད་སྐོར་ལ་བརྙན་ཐུང་དེ་འདྲ་གས་བཟོས་མེད། གང་ཡིན་ཟེར་ན་ང་ཚོ་ཀལ་གྷ་རི་ས་གནས་ནས་སྐད་འབོད་སྒང་ལ་བརྙན་ཐུང་བཟོ་མཁན་མི་གཉིས་འདུག་ཁོ་རང་གཉིས་བཟོ་གི་ཡོད་ན་ཚང་མ་མཉམ་དུ་བཟོས་ཆོག་གལ་མི་འདུག་བསམ་ནས་བཟོས་མེད། ཡིན་ནའི་ད་གསུམ་བཅུའི་དུས་དྲན་སྐོར་ལ་ཡ་སྐད་ཆ་ཚིག་གཅིག་བཤད་སྙིང་བྲོ་སོང་། གང་ཡིན་ཟེར་ན་གསུམ་བཅུའི་དུས་དྲན་ཁ་སང་སྤྱི་ཟླ་3་པའི་ཏ་རིག་10་ལ་ཡ་བོད་མི་ང་རང་ཚོ་ས་གནས་ཀལ་གྷ་རི་གི་ཨ་ནི་བོད་མི་ཚོ་གི་མཉམ་ཞུགས་བྱེད་སྟངས་སྐོར་ལ་ཡ་ཚིག་གཅིག་གཉིས་བཤད་སྙིང་བྲོ་སོང་། ད་ཅི། ད་དེ་ས་ཆ་ག་པར་འགྲོ་ན་ཡང་ད་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་བོད་པའི་གི་རང་དབང་ལུང་པ་ཡོད་ཞེས་བརྗོད། བོད་པ་ཚོ་གི་ཨ་ནི་སོ་སོའི་གི་རྩ་དོན་དང་གཅིག་གི་བོད་ཀྱི་མི་རིགས་དོན་དག་ཡ་ལས་འགུལ་ཨ་ནི་འགན་ག་ཚོད་འཁྱེར་གྱི་ཡོད་པ་དེ་ང་ཚོ་གཅིག་གི་ད་བློ་ཕམ་པོ་ར་ཞིག་འདུག་རེད་བ། དེ་ཙམ་པ་ནས་ད་ཞུ་ཡས་ལ་དཀའ་ལས་ཁག་པོ་རེད་ཤག་དྲང་པོ་བཤད། གཅིག་གི་ད་དངོས་གནས་བྱས་ན་ང་རང་ཚོ་བོད་པའི་མི་རིགས་ཟེར་དེ། བོད་པའི་གི་ལ་རྒྱ་ཟེར་དེ་ཚོ། བོད་པའི་བོད་པ་ལ་ཡ་ཨ་ནི་བསྟོད་པ་ཕུལ་ཐུབ་པའི་གི་དེ་འདྲས་ཀྱི་བྱ་བ་དེ་འདྲས་བཤད་ཐུབ་པ་བྱེད་དགོས་རེད། དངོས་གནས་བྱས་ན། ད་ཡིན་ནའི་སྐད་ཆ་དེ་དངོས་གནས་བྱས་ན་བཤད་ཕོད་ཡ་མ་རེད། བཤད་ཡ་མ་རེད། དེ་ཚོ་བཤད་ན་ང་ཚོ་སྤྱི་པ་ལ་ཕན་གལ་མེད་པ། ད་དུང་རྒྱ་མི་ལ་དགོས་ཡ་རོ་ཆགས་ཀྱི་འདུག་རེད་བ། ཡིན་ནའི་ཡང་ད་ང་རང་ཚོ་གཅིག་གི་མ་བཤད་ཀ་མེད་ར་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་མ་བཤད་ན་ནི་ཡང་ང་རང་ཚོ་བོད་མི་ཚོ་གི་ད་འཐུས་ཤོར་ག་ཚོད་འགྲོ་གི་ཡོད་པ་དེ་ང་ཚོ་ཡང་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བ། ད་འཐུས་ཤོར་མང་པོ་འགྲོ་ཚར་དུས་ཙམ་པ་ནས་ང་རང་ཚོ་གི་འགན་ཅིག་འཁྱེར་གྱི་མེད་པ་དེ་ལ་རྒྱུ་དེ་ལ་ཐུག་གི་ཡོད་རེད། དེ་ཙམ་པ་འདིའི་ཐོག་ནས་ང་སྐད་ཆ་དེ་འདྲ་བཤད་སྙིང་བྲོ་སོང་། ཁ་སང་གསུམ་བཅུ་དུས་དྲན་ང་ཚོ་གི་ཀལ་གྷ་རི་མ་གི་ས་གནས་ལ་ཡང་ང་ཚོ་ད་ལས་འགུལ་སྤེལ་བའི་སྐབས་དུ་ཚོ་ང་ཚོ་མི་མཉམ་ཞུགས་བྱེད་མཁན་མི་ཧ་ལམ་ད་100་ལྷག་ཙམ་ཞིག་ཡོད་ས་མ་རེད། རེད་བ། ད་མི་ཀལ་གྷ་རི་ས་གནས་ཡོད་ཡ་འདི་ད་སྟོང་ཕྲག་ཡོད་ཟེར་གྱི་ཡོད་རེད། ད་མི་1000་ཙམ་ཡོད་རེད་ཟེར་གྱི་ཡོད་རེད། ད་མི་100་ལྷག་ཙམ་ཞིག་སླེབས་མི་འདུག་བ། དེ་བློ་ཕམ་པོ་རེད་བ། དཔེ་བློ་ཕམ་པོ་རེད། ང་རང་ཚོ་རྩ་དོན་མི་རིགས་སོ་སོའི་གི་འགན་འཁྱེར་གྱི་མེད་པ་དེ་ནི་གསལ་པོ་རེད། དེ་ཡིན་ཙམ་པ་ནས་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་ག་དུས་ནས་ང་རང་ཚོ་ལ་གསུང་གི་ཡོད་རེད། ཁེ་ན་ཌ་ཟེར་ནས་མིང་རྐང་ཚོ་བཏོན་ཡོད་རེད། འདི་ནང་ལ་ཡ་སོ་སོའི་གི་འགན་དེ་འདྲ་མ་འཁྱེར། སོ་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 གི་ལྟོ་གོས་དང་དེ་འདྲའི་སྒང་ལ་རྐྱང་རྐྱང་མགོ་འཐོམས་བསྡད། མི་ཚེ་སོ་སོ་སོ་ད་སྐྱིད་པོ་ཡིན་བསམ་བསམ་བློ་བཏང་མཁན་ཚོ་ལས་རྒྱུ་འབྲས་སྲུང་གི་མ་རེད་གསུངས་ཡོད་རེད་ད། ལས་རྒྱུ་འབྲས་སྲུང་གི་མ་རེད་གསུངས་ཡོད་རེད། རེད་བ། ཨ་ནི་ཞབས་འདྲེན་རེད་གསུངས་ཡོད་རེད། རེད་བ། འདི་ཏན་ཏན་ད་ང་རང་ཚོ་ད་ལྟ་ག་ཚོད་མཉམ་ཞུགས་མ་བྱེད་མཁན་ཚང་མ་ལོ་ད་བཤད་ཆོག་གི་རེད་ད། སོ་སོའི་འགན་མ་འཁྱེར་བ་དེ་ལ་ཞབས་འདྲེན་རེད་ཞུ་འདོད་བྱུང་སོང་། རེད་བ། གང་ཡིན་ཟེར་ན་རེད་བ། ང་རང་སྤུ་གུ་ལ་ལབ་ཀྱི་ཡོད་དེ་ཞབས་འདྲེན་རེད་ཟེར། རེད་བ། སོ་སོ་སྤུ་གུ་ཚོ་ཡོང་མ་ཐུབ་མཁན་ཚོ་ལ། ད་སྤུ་གུ་སློབ་གྲྭ་འགྲོ་མཁན་ཚོ་ཁག་ཡོད་མ་རེད་བ། དེ་མ་གཏོགས་སོ་སོ་སྤུ་གུ་ཁྲིད་ཡས་དེ་གལ་ཆེན་པོ་རེད། ང་རང་སྤུ་གུ་རྒན་པ་ད་གཉིས་ཅན་ལ་ཡིན། འོ་འགྲོ་ཡས་གལ་ཆེན་པོ་རེད། འགྲོ་དགོས་རེད། འོ་ཡ། ཨ་ནི་ཁ་ཤས་ལས་ཀ་ཡོད་རེད། ད་ལས་ཀ་སྙིང་རྗེ་དགོངས་པ་མ་རག་ན་གལ་ཆེ་མི་འདུག་བ། ཨ་ནི་སོ་སོ་དུས་ཚོད་སྟོང་པ་ཡོད་རྒྱུ་དེ་ཡོང་དགོས་གལ་ཆེན་པོ་རེད། རེད་བ། མ་ཡོང་ན་ཞབས་འདྲེན་རེད། ང་རང་སྤུ་གུ་ལ་ལབ་ཀྱི་ཡོད་དེ། རེད་བ། དེ་ཙམ་པ་ནས་ང་རང་ཚོ་ཀལ་གྷ་རི་ས་གནས་མི་མང་ཚང་མ་ལ་ཞུ་འདོད་བྱུང་སོང་། དྲང་པོ་བཤད་དབྱེ་བ་མེད་པའི་ཐོག་ནས་ཞུ་གི་ཡོད། མ་ཡོང་མཁན་གཙོ་བོ་ཚང་མ་ལོ་སོ་སོ་འགན་འཁྱེར་གྱི་ཡོད་མ་རེད། འདི་གསལ་པོ་རེད། འགན་མ་འཁྱེར་དུས་ཙམ་པ་ནས་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་འགྲོ་མ་འགྲོ་ཡོད་མ་རེད་ད། ཁ་གི་སྐྱབས་སུ་མཆི། ང་རྩ་བ་རིན་པོ་ཆེ་དཔེ་སྐྱབས་སུ་དཔེ་བླ་མ་དཔེ་རེ་གཉིས་རེ་གསུམ་བཤད་མཁན་དེ་ཁ་དེ་སྦག་སྦག་ཟེར་ད། དྲང་པོ་བཤད་ད་སོ་སོའི་དང་པོ་འགན་འཁྱེར། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་འགྲོ་ན་འགྲོ་ཡ་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་རེད། ང་རང་ཚོ་འགན་འཁྱེར་གསུང་གི་འདུག་བོད་པའི་མི་རིགས་ཀྱི་འགན་དེ་འཁྱེར་གསུང་གི་འདུག་ཨ་ནི་འགན་མ་འཁྱེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་ལ་དེ་ལ་སོ་སོའི་གི་ཉམས་ལེན་ལས་ཀ་འགྲོ་གི་ཡོད་མ་རེད། གཅིག་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་སུ་ཤེས། རྒྱལ་བ་རིན་པོ་ཆེ་ད་རིང་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་ཐོབ་སོང་། ད་ང་ད་རིང་ང་བསོད་བདེ་ཆེན་པོ། བསོད་བདེ་ག་ཅིན་བསོད་བདེ་བསོད་ནམས་ཟེར། ད་དུང་ཁྱོད་རང་སྡིག་པ་བསགས་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ནས། དེ་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་ཁྱོད་རང་གི་གྲིབ་བཙོག་པ་དེ་ཁྱེར་ནས་ཡར་བླ་མ་བྱང་ཆུབ་སེམས་དཔའ་དེ་ཚོ་ལ་བཙོག་པ་གྲིབ་ནད་བསྐོས་དགོས་རེད། སྡིག་པ་བསགས་དགོས་རེད། དེ་འདྲས་ཆགས་ཀྱི་ཡོད་རེད། སོ་སོའི་ལས་འགུལ་ཅིག་མ་བྱེད་མཁན་དེ་འདྲས་ཡར་ཡོང་མཁན་ཡོད་ན། རེད་བ། སུ་སྡིག་པ་རྐྱང་རྐྱང་བསགས་དེ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ན་དེ་ཁོ་སྡིག་པ་རྒྱལ་བ་རིན་པོ་ཆེ་གནོད་པ་ཡོང་ངེས་རེད་མ་གཏོགས་ཕན་ཐོགས་ཡོད་མ་རེད་ད། སོ་སོའི་རྒྱུན་ལྡན་བླ་མ་དཀོན་མཆོག་ཅེས་ལྷག་བསམ་རྣམ་དག་ཅེས་དྲང་པོ་བཤད་ད་སྤྱི་པའི་འགན་ཚང་མ་ག་བ་ཡིན་ནའི་མཉམ་ཞུགས་བྱེད། བོད་རྩ་དོན་མི་རིགས་སོ་སོ་ལ་རྒྱ་ག་རེ་ཡིན་ནའི་དེ་འདྲའི་སྒང་ལ་སོ་སོའི་གི་འགན་འཁྱེར་བའི་ཐོག་ནས་བོད་པ་ཡིན་པའི་ཐོག་ནས་ཆ་ཤས་ལེན་ནས་སོ་སོ་གི་ད་ང་འགན་ཡིན། ངས་མ་བྱས་ན་ང་བོད་པ་ངས་མ་བྱས་ན་ང་ཞབས་འདྲེན་རེད། ང་བྱེད་དགོས་རེད་ཟེར་བསམ་བློ་དེ་འདྲའི་ཅིག་ཀུན་སློང་ཉི་མ་རྟག་པར་སེམས་ལ་བཅངས་ཐུབ་མཁན་ཅིག་དགོས་རེད། དྲང་པོ་བཤད་ད། ད་ད་རིང་ཉི་མ་རྟག་པར་ཞིག་ལས་ཀ་དེ་འདྲའི་ལས་འགུལ་དེ་འདྲའི་ལས་འགུལ་ད་ཅིག་གི་ང་རང་ཚོ་རྩ་དོན་མི་རིགས་སོ་སོ་1959་སྤྱི་ཟླ་3་པའི་ཏ་རིག་10་ལ་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ས་ཡ་མང་པོ་ད་ས་ཡ་གཅིག་ལྷག་བསད་བཀྲོངས་རེད། ད་རྒྱ་མི་གིས་ལུང་པ་འཕྲོག་རེད། མི་བསད་རེད། ཕ་མ་བསད་རེད། སྤུན་ཀྱག་བསད་རེད། ད་ཚང་མ་ཚ་བོ་ཚ་མོ་པོ་ར་བསད་རེད། གྲོགས་པོ་གྲོགས་མོ་པོ་ར་བསད་རེད། ད་དེའི་ཉིན་མོ་དེ་དུས་ཚོད་དེ་སླེབས་ད་དེ་ཛ་དྲག་པོ་དུས་ཚོད་རེད། སེམས་སྐྱོ་བའི་དུས་ཚོད་རེད། དེ་དུས་ད་བར་ད་ང་ཚོ་ད་རིང་ཉིན་མོ་ད་ང་མ་འགྲོ་ན་ད་ང་ལས་རྒྱུ་འབྲས་སྲུང་གི་མ་རེད་བསམ་བློ་དེ་འདྲ་ཞིག་འཁོར་ཐུབ་མཁན་མི་དེ་འདྲ་ཞིག་སོ་སོ་སེམས་པ་ལ་དྲན་ཐུབ་མཁན་ཅིག་དགོས་རེད། དེ་ལས་ཡིན་ནའི་ད་ང་རང་ཚོ་བོད་པ་མི་རིགས་ཚོ་གི་དེ་འདྲའི་བསམ་བློ་འཁོར་གི་མི་འདུག་ང་ཚོ་བོད་པ་མི་རིགས་ཚོ་གི་འགན་འཁྱེར་གི་མི་འདུག་ཨོ་མ་ནི་པད་མོ་ས་གནས་ག་བ་འགྲོ་ན་རེད་འདུག་ དྲང་པོ་བཤད་ད་ང་ཚོ་བོད་པ་ཟེར་ཡ་དེ་ཨོཾ་མ་ཎི་པདྨེ་ག་རེ་ཅིག་གི་ལས་རྒྱུ་འབྲས་བཟུང་གི་མེད་ན་ལས་རྒྱུ་འབྲས་ཁུར་ཐུབ་ཀྱི་མེད་ན། དྲང་པོ་ཡིན་ད་སོ་སོ་གི་འགན་དྲང་པོ་བཤད་ད་ད་སོ་སོ་དངོས་གནས་ཤིང་རྒྱལ་བ་རིན་པོ་ཆེ་དངོས་གནས་སོ་སོ་གི་སེམས་གཏིང་ནས་སྐྱབས་སུ་འགྲོ་གི་ཡོད་ན་རེད་བ། དྲང་པོ་བཤད་ད་སྤྱི་པའི་ལས་ཀ་ག་འདྲ་འདྲ་བྱེད་ན་སོ་སོའི་ཐོག་ནས་མཉམ་ཞུགས་བྱེད། དྲང་པོ་ཡིན་ད། ད་སོ་སོ་བོད་པ་མི་རིགས་ཡིན་ལབ་སོ་སོ་བོད་པ་ཡིན་ཟེར་ཡ་དེ་རང་བཙན་ལབ་དེ་དཔྱ་ཁྲལ་གྱི་རང་བཙན་ལབ་དེ་འདི་དང་བླངས་ལབ་རེད། རེད་བ། ད་དེ་ཡིན་གཅིག་མིན་གཅིག་སོ་སོ་རང་ང་བོད་པ་ཡིན། ང་འདི་བཀའ་དྲིན་ཆེན་པོ་འདི་བཀའ་དྲིན་བརྟེན་ནས་ང་ད་ལྟ་དེ་སྐྱབས་བཅོལ་ག་བ་ཞུས་ན་རག་སོང་། དེ་ང་བོད་པ་ཡིན་ལབ་ཀྱི་དྲ་རྒྱ་འདི་ཡིན། རང་བཙན་ལབ་དེ་ང་བོད་པ་འདི་རེད་ཟེར་རྟགས་མཚན་འདི་རེད། དེ་ཚོ་གྲོགས་སོ་སོ་ག་དུས་ཡིན་ནས་སྤྲད་ཐུབ་ཡས། དྲ་བ་དེ་གལ་ཆེ་ཤོས་བརྩི་ཡས་སོ་སོ་སེམས་ནང་ནས་ག་དུས་འདི་ང་དང་པོ་སྤྲད་ཀྱི་ཟེར་བསམ་བློ་དེ་འདྲའི་ཀུན་སློང་བྱེད་མཁན། དེ་ནང་བཞིན་པའི་ཨ་ནི་སྤྱི་པའི་གི་ཚོགས་པ་དེ་ནི་ང་རང་ཚོ་ཚོགས་པ་སྤྱི་འཐུས་ཚོགས་པ་ཚོགས་པ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་འོ་བཀའ་རྒྱ་འོག་ལ་དེ་ང་ཚོ་ད་འདི་ཚོ་བོད་པ་མ་བརླག་ཡོད་དོན་དག་ང་ཚོ་ཚོགས་པ་དེ་འདྲའི་བཙུགས་རེད། སྤྱི་འཐུས་ཚོགས་པ་ཟེར་དེ་འདི་ང་ཚོ་ཚང་མའི་གི་ཡིན། ང་ཚོ་ཚང་མའི་འགན་འཁྱེར། ང་ཚོ་ཚང་མའི་གི་འདི་ཨ་ནི་ཅིག་ཡག་པོ་བཟོ་ཐུབ་པ་བྱེད་ཀྱི་ཡིན། དེ་འདྲའི་སུ་སེམས་པར་ག་དུས་ནས་དྲན་ཐུབ་ཡས་སེམས་པར་བཅངས་ཐུབ་ཡས། དེ་དུས་ཙམ་པ་ནས་རྒྱུན་ལས་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་གི་ལས་འགུལ་ག་འདྲ་ཅིག་སྤེལ་སོང་འདི་ལ་མཉམ་ཞུགས་བྱས་རྒྱབ་སྐྱོར་བྱས། དེ་འདྲའི་སུ་སེམས་པ་ལ་ཅིག་སླེབས་ཀྱི་འདུག་མི་འདུག་ན་རེད་བ། དྲང་པོ་བཤད་ད། ག་རེ་ཆ་ན་ཆ་ག་རེ་རེད་ན་རེད། ང་བྱེད་མདོག་མེད། ཁྱེད་ལས་ན་འདི་ན་མེད་ལ་བསམ་བློ་དེ་འདྲའི་ཅིག་ལས་རྒྱུ་འབྲས་མེད་པ་ལས་ཀ་བྱེད་མཁན་བྱེད་སོང་ན་ལས་རྒྱུ་འབྲས་མེད་པ་གསུང་གི་ཆགས་དགོས་རེད་ད། ད་དེ་འདྲའི་འགྲོ་ང་ཚོ་ཀལ་གྷི་རི་ས་གནས་ན་མི་800་ད་འདི་ཆགས་དགོས་རེད་ད། ལས་རྒྱུ་འབྲས་མེད་མཁན་ན་ཚུད་དགོས་རེད། དྲང་པོ་བཤད་ད་རང་བཙན་ལ་དེ་ལྟ་ན་མི་100་ལྷག་ཙམ་མ་ཞིག་འགྲིག་གི་ཡོད་མ་རེད། གཅིག་གིས་བོད་རྩ་དོན་གྱི་གསུམ་བཅུ་དུས་དྲན་སྐད་འབོད་ཞིག་མི་100་ལྷག་ཙམ་མ་ཞིག་ཡོང་གི་ཡོད་མ་རེད། རེད་བ། ད་གཅིག་གིས་སོ་སོའི་གི་ཀུན་སྤྱོད་དྲང་པོ་བཤད་ད་ཚོགས་པ་དེ་འདྲའི་ནང་ལ་ཡ་ཚོགས་འདུ་དེ་འདྲའི་ཚོགས་དུས་མི་20་30་མ་ཞིག་ཡོང་གི་ཡོད་མ་རེད། འགན་སྐོར་འཁྱེར་གི་ཡོད་མ་རེད། དུས་ཚོད་བཏང་གི་ཡོད་མ་རེད། དྲང་པོ་བཤད་ད་དེ་ཚོ་ཚང་མ་ལ་སོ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 ་གི་འགན་མ་འགན་ཚང་མ་ལ་ཞབས་འདྲེན་རེད། དེ་སེམས་པར་ཡིན་གཅིག་མིན་གཅིག་དྲན་དགོས་རེད། ལས་རྒྱུ་འབྲས་རེད་ད་དྲང་པོ་བཤད། ལོ་60་50་དང་50་ང་ལྔ་60་བར་ནས་རྗེས་ལ་རོ་མི་ངས་དྲང་པོ་བཤད་ད་ཟླ་བ་རེ་རེར་མི་སྐད་ཆ་ཕར་ཚུར་སྐད་ཆ་དྲིས་ན་ཡག་པོ་རེད། དེ་མ་དྲན་རོ། ཟླ་བ་གཅིག་ནང་ཐོལ་རྒྱག་སྒོ་བརྒྱ་ཤི་གི་རེད་ད། ཐོལ་རྒྱག་སྒོ་བརྒྱ་ད་ཀན་སར་ན་རེད་ཟེར། ཐོལ་རྒྱག་སྒོ་བརྒྱ་མཐོང་རྒྱུ་མེད་པ་ཆགས་འགྲོ་གི་འདུག་བ། ཐོལ་རྒྱག་སྒོ་བརྒྱ་དེ་སྨན་ཁང་ནང་ལྷག་འགྲོ་དུས་ཚེ་ནི་སྐད་ཆ་གོ་རྒྱུ་གོ་རྒྱུ་ཚོར་ཡ་མེད་པ་ཆགས་འགྲོ་གི་འདུག་གེ་རན་ཊི་ཆགས་ཀྱི་རེད་ད་དེ། ཐོལ་རྒྱག་སྒོ་བརྒྱ་རྐྱང་རྐྱང་རེད་ད། ལོ་60་རྗེས་ལ་གེ་རན་ཊི་ཡོད་མ་རེད་ད། ཐོལ་རྒྱག་སྒོ་བརྒྱ་གཅིག་ལ་ལམ་སང་གཅིག་ཆགས་ཀྱི་རེད་ད། ཚོབ་ཟེར་ནས། དེ་དུས་བསམ་བློ་འཁོར་ཡ་མ་རེད། དྲང་པོ་བཤད་ད་འདྲ་མི་འདྲ་པོར་ཆགས་འགྲོ་གི་རེད་ད། དྲང་པོ་བཤད་འདི་ཡིན་ཙང་དུས་ཚོད་སྐོར་ཡོད་མ་རེད་ད། ལོ་60་ད་སླེབས་འགྲོ་ཡིན་ན་དུས་ཚོད་ཡོད་མ་རེད་ད། ད་བསམ་བློ་ག་རེ་བཏང་བ་ད་ཙི་ད་ང་ཤི་རན་ཚར་འདུག་ཤི་བའི་དུས་སླེབས་ཚར་འདུག་ད་ངས་ལས་རྒྱུ་འབྲས་ཅིག་མ་སྲུང་ན་ཡོང་ས་མ་རེད་ད། ད་ངས་དགེ་བའི་ལས་ཅིག་མ་བསྒྲུབ་ན་ཡོང་ས་མ་རེད་ད། དེ་འདྲའི་བསམ་བློ་ཅིག་སླེབས་ཐུབ་པ་བྱེད་དགོས་རེད་ད། དྲང་པོ་བཤད་ད་ལྟ་མགོ་འཁོར་ཉན་མ་རེད། མགོ་འཁོར་ཉན་མ་རེད། མགོ་འཁོར་ཉིན་མོ་ཐོན་སོང་མགོ་འཁོར་ནས་ཁྱོད་རང་སྤུ་རུ་ཕུང་འགྲོ་གི་རེད་ད། དྲང་པོ་བཤད། ད་དེ་ཚོ་འགྲོ་བ་སོ་སོ་གི་སྤྱི་བཏང་རྒྱུན་ལས་ད་ཅིག་ལས་འགུལ་ག་འདྲ་འདྲ་བྱས་ན་མཉམ་ཞུགས་མ་བྱས་ན་ལས་རྒྱུ་འབྲས་སྲུང་གི་མ་རེད། དྲང་པོ་བཤད་ན་ད་དེ་ཚོ་ཆུང་ས་རེད་བ། སོ་སོའི་ཆུང་ས་ཆུང་ས་སོ་སོ་གི་འགན། དྲང་པོ་ད་ད་སོ་སོ་གི་སེམས་པ་ན་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་སོ་སོ་བོད་པ་མི་རིགས་ཅིག་ཡིན་པ་དང་སོ་སོ་བོད་པའི་གི་རྩ་དོན་དུ་ད་ང་འགན་འཁྱེར་གྱི་བསམ་བློ་དེ་འདྲའི་ཀུན་སློང་འཁྱེར་མཁན་གཅིག་ཡིན་གཅིག་མིན་གཅིག་དགོས་དེ་རེད། དེ་འདྲའི་བྱས་ཡོད་ན་རེད་བ། ངས་དྲང་པོ་བཤད་ཚོགས་པ་ག་དུས་ཚོགས་པ་ཚོགས་སོང་དེ་དུས་དང་མཉམ་ཞུགས་བྱེད་ཀྱི་རེད་མི་དེ། འོ་ཚོགས་འདུ་ག་དུས་ཡོད་ཟེར་ན་དེ་དུས་མཉམ་ཞུགས་བྱེད་ཀྱི་རེད་མི་དེ། ཚོགས་པའི་ནང་མི་བོད་མི་ཚོ་ཤོག་ལ་དེ་དུས་སླེབས་སོང་ངས་སླེབས་མཁན་མི་དེ་ཚོ་མཉམ་ཞུགས་བྱེད་མཁན་མཉམ་ཞུགས་བྱེད་མཁན་མི་ཆགས་ཀྱི་རེད། འོ་ད་ང་གཅིག་གི་གསུམ་བཅུ་དུས་དྲན་དེ་གལ་ཆེན་པོ་གལ་ཆེ་ཤོས་ཡིན། ད་དེ་ཡིན་གཅིག་མིན་གཅིག་ཡོང་དགོས་ཟེར་བསམ་བློ་དེ་འདྲའི་ཁོང་གིས་སོ་སོ་ཀུན་སློང་དེ་འདྲའི་སླེབས་ཡོང་གི་རེད། འོ་ད་དེ་ཚོ་འགྲོ་བསམ་བློ་དེ་འདྲའི་ཅིག་ཨ་ཙི་ཙི་ཙི་དེ་འདྲའི་ཅིག་མ་སླེབས་ན་དཀོན་མཆོག་འབེན་ཚ་ས་དང་དཔེ་ཐབས་སྐྱོ་དཔེ་སེམས་པ་བློ་ཕམ་པོ་ཆགས་ཀྱི་རེད་ད། ཇོ་བོ་རིན་པོ་དྲང་པོ་མཁྱེན། ད་ང་ཚོ་བོད་པ་ཚོ་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་ད་ཨ་ཙི། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མཁན་ཉི་མ་རྟག་པར་ལོ་རྟག་པར་རྡ་རམ་ས་ལར་ག་འདྲ་འདུག་འོ་ར་དེ་ཁ་སང་གཞིས་ཆགས་སྦེལ་ཀོབ་པའི་ཞེས་མོན་གྷོར་ག་བ་དེ་རྒྱལ་བ་རིན་པོ་ཆེ་མ་གིར་ཕེབས་དུས་མི་མང་ག་ཚོད་མཇལ་ཁ་ཞུས་སོང་། དྲང་པོ་བཤད་ད། མཇལ་ཁ་ཞུས་མ་ཞུས་སུ་ཡོད་མ་རེད་ད། མཇལ་ཁ་ཞུ་ཡས་དེ་གལ་ཆེ་ཤོས་ག་རེ་སོ་སོ་ཀུན་སློང་རྣམ་པར་དག་པ་ཞིག་དགོས་རེད་ད། ཀུན་སློང་རྣམ་པར་དག་པ་ཞིག་ཡོད་ན་རོ་ཁྱོད་མཇལ་ཁ་ཞུ་དགོས་ཡས་ཡོད་མ་རེད། དྲང་པོ་བཤད་རྒྱལ་བ་རིན་པོ་ཆེ་ཞལ་མཇལ་སུ་ད་སྐུ་པར་དེ་འདྲ་མཇལ་ཚར་དུས་སོ་སོ་བསོད་ནམས་བསགས་ཚར་རེད། འོ་རྒྱལ་བ་རིན་པོ་ཆེ་སོ་སོ་མདུན་དོན་ལྡན་གྱུར་དུས་སོ་སོ་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་མཆི་གི་ཡོད་རེད། སྐྱབས་སུ་ཉམས་ལེན་བྱེད་ཀྱི་ཡོད་རེད། རེད་བ། དེ་འདྲའི་བྱས་ཚར་དུས་ང་དྲང་པོ་བཤད་སེམས་པ་ལ་དེ་འདྲ་ཅིག་མཇལ་དགོས་གལ་ཆེན་པོ་དེ་འདྲའི་བསམ་ས་མ་རེད། དྲང་པོ་བཤད་ད་དངོས་གནས་ལ་ངས་དེ་དངོས་གནས་ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་པོ་བཤད་སེམས་པ་ན་ཉི་མ་རྟག་པར་མ་དྲན་ན་ལས་རྒྱུ་འབྲས་མེད་པ་དེ་འདྲ་ཆགས་འགྲོ་ཡ་རེད། དྲང་པོ་བཤད་དེ་ག་ཟིག་སོ་སོས་ད་བཀའ་དྲིན་ཆེན་པོ་ཅིག་བླ་མ་དེ་འདྲ་ཅིག་བརྩི་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་མཇལ་དགོས་ཡ་དེ་གལ་ཆེན་པོ་དེ་འདྲ་གལ་མ་རེད། རྒྱལ་བ་རིན་པོ་ཆེ་ལྷག་རྒྱལ་བ་རིན་པོ་ཆེ་གསུང་བྱ་རྒྱུ་ག་དུས་ནས་རྒྱལ་བ་རིན་པོ་ཆེ་ག་འདྲ་གསུང་གི་འདུག་ང་བར་དེ་ངའི་འཁྲུངས་སྐར་ལ་ཁྱོད་ཚོ་སྐྱེས་སྐར་ལ་ཡ་ང་ལ་རྔན་པ་ཡག་ཤོས་དེ་ག་རེ་ཡིན་གསུང་གི་འདུག་རྔན་པ་ཡག་ཤོས་དེ་ལ་ན་རྒྱལ་བ་རིན་པོ་ཆེ་གིས་བཤད་པའི་སྐད་ཆ་ཡག་ཤོས་དེ་ཁྱོད་རང་ཚོས་ཉན་མཁན་དེ་རྒྱལ་བ་རིན་པོ་ཆེ་གསུང་བྱ་རྒྱུ་གི་ད་དགེ་བའི་བཤེས་གཉེན་གྱི་བྱ་བ་ལམ་སྟོན་བྱེད་དེ་ཚོ་སོ་སོ་ཉམས་ལེན་བྱེད་མཁན། ཉམས་ལེན་བྱེད་མཁན་དེ་ཚོ་ཟེར་དགོས་ད་དེ་ཚོ་ང་ལ་ད་ནི་རྔན་པ་ཡག་ཤོས་འདི་ཡིན་གསུངས་པ། འདི་ལ་དུས་སོ་སོའི་སེམས་པ་ད་རྒྱལ་བ་རིན་པོ་ཆེ་ག་རེ་ག་རེ་གསུངས་ད་ལྟ་བར་དུ་ག་ཚོད་གསུངས་བར་བོད་ད་བོད་ ད་ང་ཚོ་བོད་མི་རིགས་སོ་སོ་ལུང་པ་བླངས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ད་མི་ཚེ་གང་ཟག་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་ཆོས་དེ་འདྲས་ཀྱི་ལྷག་བསམ་རྣམ་པར་དག་པ་ཞིག་དེ་འདྲས་ང་ཚོར་ཆོས་གནང་ཡོད་རེད་བ། ད་དེ་ཚོའི་ནང་ལ་ག་དུས་ནས་ག་རེ་གསུང་གི་འདུག་དྲང་པོ་བཤད་ན་སོ་སོ་བོད་པ་ཡིན་པའི་འགན་འཁྱེར་རེད་བ། སོ་སོ་གི་བོད་པ་མི་རིགས་ཡིན་པའི་ཐོག་ནས་ཨ་ནི་མི་བྱམས། མི་སེམས་པ་བཟང་པོ་བྱས། འོ་མི་ཡིད་ཆེས་བརླག་མ་བཅུག་བོད་པ་མི་རིགས་དེ་ནི་ད་ལྟ་བར་དུ་མི་བཟང་པོ་ཡོད་ཟེར་ནས་འཛམ་བུ་གླིང་དཔེ་སྟོན་ཐུབ་པས། ད་དེ་ཚོའི་གི་སོ་སོ་གི་ད་ལས་འགུལ་སོ་སོ་གི་ཉམས་ལེན་དེ་འདྲ་ཅིག་འོག་ལ་ཤར་བསྐྱོད་བྱེད་ཀྱི་ཡོད་ན། སོ་སོ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་ནང་འགྲོ་ཐུབ་མཁན་མི་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གཞན་ཇོ་ད་ག་ཅིག་ད་རྒྱལ་བ་རིན་པོ་ཆེ་བཅར་ཆེ་ད་ང་ད་རེས་རྒྱལ་བ་རིན་པོ་ཆེ་མཇལ་སོང་ང་དཔེ་བསོད་བདེ་བསོད་ནམས་བསགས་སོང་། རྫུན་མ་རེད། ད་ཚང་མ་རྫུན་མ་རེད། དེ་ཚོ་བསོད་བདེ་བསོད་ནམས་བསགས་ཡ་མ་རེད། ད་ཁྱོད་རང་སྡིག་པ་བསགས་ཡ་རེད། སྡིག་པ་བསགས་ཡ་རེད། སོ་སོ་ཡར་འགྲོ་ཤེས་རྒྱུ་དེ་ལུས་པོ་དེ་ལུས་སོ་སོའི་ལུས་ཅིག་ལྟ་ན། སྡིག་པའི་རུལ་བསྡད་རྒྱུ་ཅིག་ད་སོ་སོ་བླ་མ་རྩར་ཡར་འགྲོ་ས་ན་བླ་མར་གྲི་ཕོག་ཡ་ཉེན་ཁ་རེད། དེ་ཚོ་བཙོག་པ་ཤོར་ནས། དྲང་པོ་བཤད་ན་དེ་འདྲའི་ད་དུང་མ་འགྲོ་ན་ཡག་གི་རེད། དེ་ཚོ་རིགས་དུ། སོ་སོ་སྡིག་རྒན་སྡིག་རྒན་བྱས་ཏེ་བླ་མ་མཇལ་ན་སོ་སོ་བསོད་བདེ་བསོད་ནམས་བསགས་ཀྱི་རེད། བསགས་ཀྱི་མ་རེད། ནམ་ཡང་བསགས་མ་གི། དྲང་པོ་བཤད་ན། ད་དུང་བར་ཆད་ཡོང་གི་རེད། སོ་སོ་ལ་བར་ཆད་སོ་སོ་ལ་བར་ཆད་ཡོང་གི་རེད། ད་འདྲ་མི་འདྲ་ཡོང་གི་རེད། ཨོ། དེ་སོ་སོ་བསམ་བློ་བཏང་དགོས་རེད། སོ་སོ་ཡག་པོ་ཅིག་རྒྱུན་ལྡན་བླ་མ་དཀོན་མཆོག་ཅེས་དྲང་པོ་བཤད་ན་གཅིག་པ་ག་བ་ཡིན་ན་ཡང་མཉམ་ཞུགས་བྱེད། བོད་པའི་མི་རིགས་དོན་དག་ལ་སོ་སོ་འགན་གྱིས་དེ་འདྲའི་ཅིག་སོ་སོ་འགན་གྱིས་ལས་ཀ་བྱེད་དེ་ངས་དེ་རྒྱལ་བ་རིན་པོ་ཆེ་མཇལ་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་མཚན་ཅིག་ཐོས་པ་ཙམ་སོ་ར་ལ་སོ་སོ་བསོད་ནམས་བསགས་ས་རེད། ཨོ་རྒྱལ་བ་རིན་པོ་ཆེ་མཚན་ཐོས་པ་ཙམ་སོ་ལ་སེམས་ནང་ལ་ཀོ་སོ་སོ་ནང་ལ་ཚོར་བ་སླེབས་ས་རེད། རྒྱལ་བ་རིན་པོ་ཆེ། ཊི་ཝི་ནང་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་མཇལ་འོང་དུས་རྒྱལ་བ་རིན་པོ་ཆེ་གསུང་ཆོས་ཤིག་ནང་ལ་སེམས་ནང་ཚོར་བ་ག་འདྲ་སླེབས། ལམ་སང་ཚོར་བ་སླེབས་ཀྱི་འདུག་མཇལ་དགོས་ཡ་མི་འདུག་བ། ལམ་སང་འདི་འདྲ་ཅན་སོ་སོ་ལ་ཚོར་བ་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ད་ཅི་གོ་རོགས་ནང་ཆོས་ཀྱི་ཚིག་འདི་ཚོ་ཉན་དུས་ཙམ་པ་དྲང་པོ་བཤད་ན། སངས་རྒྱས་ཀྱི་ཆོས་འདི་ཚོ་ཚིག་འདི་ཚོ་དཔེ་མི་སྲིད་པའི་ནུས་པ་ཆེན་པོ་རེད་བ། བྱིན་རླབས་ཆེན་པོ་རེད་བ། དེ་ཚོའི་སེམས་པ་ལ་སོ་སོ་ལ་དྲན་ཐུབ་པ་བྱེད་དགོས་རེད། རྒྱུན་ལྡན་སོ་སོ་དེ་འདྲ་བྱེད་ཨ་ཙི་ད་དེ་འདྲ་བྱེད་མ་བྱེད་ན་ཡོང་ས་མ་རེད་ཟེར་བསམ་བློ་ཞིག་འཁོར་དགོས་རེད། ད་ལྟ་ང་ཚོ་དེ་འདྲའི་འདྲ་བོ་ང་ཚོ་ཀལ་ག་རི་བོད་མི་ཚང་མ་ལ་དེ་འདྲའི་འདྲ་བོ་ཅིག་ཡག་པོ་ཅིག་ཡོད་ན་ང་ཚོ་བོད་པ་སྤྱི་མཐུན་ཚོགས་པ་ཁྲ་རེ་རེ་ཆགས་ཡ་ཡོད་རེད། བརྒྱ་ཆ་100་ཆགས་ཡོད་རེད། ད་ང་རང་ཚོ་ག་ཚོད་རྙོག་དྲ་འདུག་དྲང་པོ་བཤད་ན་ད་མི་གཅིག་གིས་གཅིག་གི་ལས་འགུལ་ཅིག་བཟང་པོ་ཞིག་སྤེལ་དགོས་ས་ཡང་དེ་བར་ཆད་བྱེད་མཁན་ག་ཚོད་ཡོང་གི་འདུག་དྲང་པོ་བཤད་ན་དེ་ཚོ་ཚང་མ་ག་ནས་ཡོང་གི་རེད། ང་རང་ཚོ་སོ་སོ་ལྷག་བསམ་རྣམ་དག་མེད་པ་དེ་ལ་བརྟེན་ནས་ཡོང་གི་རེད། ལྷག་བསམ་རྣམ་དག་ཡོད་མཁན་བྱས་ན་རེད་བ། རྒྱུན་ལས་གཅིག་གིས་ཕྱག་ལས་ཤིག་གནང་གི་ཡོད་ན་དེ་ལ་ཡ་གཅིག་གིས་དགག་པ་བྱེད་ཀྱི་གཅིག་གིས་བསམ་བློ་བཏང་ཡ་དཔེ་ཉུང་ཉུང་རེད། དཔེ་ཁག་པོ་རེད། མི་དེ་རྒྱུན་ལྡན་ཁོ་རང་དངོས་གནས་བླ་མ་དཀོན་མཆོག་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན། བྱ་བ་བཟང་པོ་ཞིག་ད་ལྟ་བར་དུ་དཔེ་ཡག་པོ་ཞིག་བསྟན་ཡོད་ན་མི་ཚང་མ་རྒྱབ་སྐྱོར་བྱེད་ཀྱི་རེད། མི་རང་བཞིན་རྒྱབ་སྐྱོར་བྱེད་སླེབས་ཀྱི་འདུག་ང་ཚོ། དྲང་པོ་བཤད་འདི་སླེབས་ཀྱི་འདུག་སོ་སོ་ལ་ཚོར་སྣང་སླེབས་ཀྱི་འདུག་དྲང་པོ་དང་། རྒྱུན་ལྡན་མི་དེ་དངོས་གནས་ཁྱོད་ཚོ་གཅིག་པ་ལ་ག་དུས་ནས་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་མི་ཚང་མ་ཁོར་རྒྱབ་སྐྱོར་བྱེད་ཀྱི་འདུག་ག་ཚོད་ཁོ་མི་ལས་ཀ་ཡག་པོ་བྱེད་ཀྱི་ཡོད། རྒྱུན་ལྡན་མི་ཚང་མ་མཐོང་བསྡད་ཡོད་རེད། དེ་འདྲའི་འགྲོ་དེ་འདྲའི་མི་དེ་འདྲའི་སླེབས་སོང་ན་དེ་ང་ཚོ་བཀྲ་ཤིས་པ་ཡོང་གི་རེད་བ། ད་ནམ་རྒྱུན་ཅིག་གོ་རྒྱུ་ཚོར་རྒྱུ་མེད་མཁན་ཐོབ་རྒྱག་ཀོབ་རྒྱག་གཅིག་ཐོན་ནས་ཡར་ཐོན་ནས་ཞིའུ་བཤད་ད་གཅིག་ཞིའུ། དེ་ཚོ་འགྲོ་ཐོག་བྱ་བ་ལམ་འགྲོ་ཡོང་གི་མ་རེད། ལས་ཀ་ཡག་པོ་ཡོང་གི་མ་རེད། ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་འགྲིག་ག་ཚོད་བྱེད་ཉམས་མྱོང་ཡོད་མ་རེད། ལྷག་བསམ་ཡོད་མ་རེད། སྤྱི་སེམས་ཡོད་མ་རེད། རྒྱུན་ལྡན་སོ་སོ་གི་གཅིག་གི་དངོས་གནས་ཀྱི་བླ་མ་དཀོན་མཆོག་ཅིག་ལས་ཀ་བྱེད་དགོས་བསམ་དེ་འདྲ་ཅིག་ཡོད་མ་རེད། དེ་མེད་ཙང་བཀྲ་མ་ཤིས་ཡོང་བསྡད་ཡོད་རེད། དྲང་མོ་ཡིན་ད། ད་ལྟ་ང་ཚོ་གཅིག་དཔེར་ན་ཆ་བཞག་ང་རང་ཚོ་ཀལ་ག་རི་ས་ནས་གཅིག་ལྟ་ད། སྐད་འབོད་ལ་མི་ག་ཚོད་སླེབས་འདུག་ག་ཚོད་ང་ཚོ་མཐོང་ཡོད་རེད་བ། དྲང་པོ་བཤད་ན། ང་མི་ཚོ་མི་སུ་གཅིག་པར་སོ་ནལ་ལ་བཤད་གི་མེད་ད། དྲང་པོ་བཤད་ན། སྤྱི་ཡོངས་སྒང་ལ་བཤད་གི་ཡོད། ང་ཚོ་སྤྱི་ཡོངས་ཀྱི་བྱེད་སྟངས་དེ་ནོར་གི་འདུག་མང་པོ་ཅིག་ནོར་བསྡད་ཤག་མང་པོ་ཅིག་དཀའ་ངལ་ལས་འཐུས་ཤོར་འགྲོ་བསྡད་འདུག་པུ་ར་ད་ལྟ་བར་དུ་བཀྲ་མ་ཤིས་ཡོང་བསྡད་འདུག་རྒྱུ་མཚན་འཐུས་ཤོར་དང་ལས་ཀ་ཡག་པོ་མ་བྱེད་པའི་རྐྱེན་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ང་ཚོ་བསམ་སྟངས་རེད་བ། ད་ད་རེས་ངས་ཁ་སང་ད་རེས་བརྙན་ཐུང་ཞིག་ནང་མཐོང་སོང་། ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་གིས་ཅིག་གསུང་གི་འདུག་བ། འདི་ས་གནས་ག་བ་ཡིན་ཧ་གོ་མ་སོང་། རྒྱ་གར་དུ་བ་ཡིན་ས་རེད། རྒྱ་གར་དཔོན་པོ་དེ་འདྲའི་དུས་ལ་འདུག་རེད་བ། དེ་ལ་རྒྱ་གར་ནང་ལ་བས་ད་དེང་སང་སྐད་འབོད་དེ་ཚོ་ཡོང་ཡས་ཀྱི་མི་ཉུང་རུ་ཞུགས་འགྲོ་གི་ཡོད། དེ་ནི་ད་ལྟ་དགེ་བཤེས་ལགས་དེ་ཁོ་རང་གསུང་གི་འདུག་བ། འདི་གི་དེ་འདྲའི་བཤད་དུས་ཙམ་པ་ད་ས་ཆ་ག་ན་འགྲོ་ན་དེ་འདྲའི་ཆགས་དགོས་ལས་རྒྱུ་འབྲས་མེད་རེད། ཐབས་སྐྱོ་བོ་རེད་བ། འདི་ཡིན་དུས་ང་ད་རེས་ཀྱི་ཁོང་རྣམ་པ་དེ་འདྲའི་མཐོང་རྒྱུ་དང་ང་རང་གིས་ཅིག་ཁ་སང་གསུམ་བཅུའི་དུས་དྲན་དེ་འདྲའི་ཅིག་སྐད་རྒྱག་རྒྱུ་དེ་ཚོ་མཐོང་འོང་དུས་ཅིག་སེམས་པ་ལ་ཅིག་མ་བདེ་བ་རེ་བྱུང་སོང་། དྲང་པོ་བཤད། ང་ཚོའི་སེམས་པ་ལ་ག་དུས་ཡིན་ནས་སོ་སོ་གི་སྤུན་ཀྱག་གྲོགས་པོ་སུ་འདྲ་བྱས་ན་སྤུ་གུ་ཆུང་བ་ལས་ན་བས་གསུམ་བཅུའི་དུས་དྲན་མ་སླེབས་སྔོན་ལ་ང་ཚོ་གསུམ་བཅུའི་དུས་དྲན་འགྲེལ་བཤད་དེ་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡང་ང་རང་ཚོ་བོད་པ་ཚོ་ག་རེ་ཆགས་རེད། གསུམ་བཅུའི་དུས་དྲན་སྐད་རྒྱག་དགོས་རྒྱུ་མཚན་ག་བ་ཞིག་ལ་ཐུག་ཡོད་རེད། དེ་ཚོ་ང་ཚོ་གི་སྤུ་གུ་ལོ་ཆུང་བ་ལ་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་མ་གཏོགས་གཞན་ང་ཚོ་གད་སྐུ་ཞིག་འགྲེལ་བཤད་ཅན་མ་རྒྱག་པ་བྱས། མར་འགྲོ་མ་གི་སྐད་འབོད་མདུན་སླེབས་ཙང་ནི་ཨོ་ད་Stop the killing, kill China ཞེས་འདི་འདྲ་བོ་ཞིག་ལབ་བསྡད་ན། ག་རེ་འདི་ཁྲལ་འདྲ་བོ་ཅིག་ཅིག་འགྲོ་བཞག་མཁན་འདྲ་བོ་ཅིག་མཐོང་གི་འདུག་རེད་བ། ངས་ག་དུས་ནས་འདི་ཅིག་བསམ་སོང་། ངས་ཁ་སང་ཅིག་ང་རང་ཡིན་ན་ཨིན་ཇི་གི་ཡག་པོ་མེད་ན་ང་རང་ཨུ་ཚུགས་རྒྱག་ནས་ངས་ཨིན་ཇི་འདི་གའི་རྒྱབ་ནས་ཁ་སང་སྐད་འབོད་ལ་ཅིག་བཤད་ཡིན་རེད་བ། ཨུ་ཚུགས་རྒྱག་ནས་ག་ཡིན་ཟེར་ན་ང་ཚོ་འཛམ་བུ་གླིང་ཨིན་ཇི་འདི་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། ང་ཚོ་ད་རེས་སྐད་པ་ལ་པ་ལ་པ་ལ་སྐད་རྒྱག་ཡ་དེ་ང་ཚོ་སྐད་Stop the killing, stop the འདི་འདྲ་བོ་ལབ་བསྡད་ན་རྒྱ་ནག་དེ་རྟག་པར་ཡོད་དེ་ར་ཁོང་ཚོ་མགོ་ཚོས་ཀྱི་མ་རེད་བ། དེ་ལས་ང་རང་ཚོ་ད་ལྟ་སི་ཊི་ཧོལ་དེ་འདྲའི་མདུན་ལ་ང་ཚོ་གཅིག་གི་ད་མཛད་སྒོ་དབུ་འཛིན་འགོ་འཛིན་བྱེད་དུས་ཙམ་དེ་ཚོ་ང་ཚོ་འགྲེལ་བཤད་དེ་ཡག་པོ་རྒྱག་དགོས་གལ་ཆེན་པོ་རེད་ཤག་ཨིན་ཇི་དེ་འདྲ་སླེབས་སོང་ན་རེད་བ། ང་ཚོས་ད་རེས་དེ་སྐད་འབོད་རྒྱག་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སྤྱི་ཟླ་3་པའི་ཏ་རིག་10་ལ་ང་ཚོའི་གི་བོད་མི་ང་རང་ཚོ་བོད་ཚོས་ང་ཚོ་ལུང་པ་དེ་ཁོང་ཚོ་རྒྱ་མི་གི་དེ་འདྲ་འཕྲོག་ཡོད་པ་དང་འཕྲོག་པ་དང་དེའི་ནང་ལ་ཨ་ནི་དེ་ཉིན་མོ་དེ་ལ་ང་ཚོ་མི་ཨ་ནི་གཅིག་གི་ད་མཚན་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་གི་ཡ་སྐད་འབོད་བྱེད་པ་དེ་ཨ་ནི་རྒྱ་ནག་གཞུང་གིས་དེ་སོ་སོ་གི་འདོད་པ་མ་བཟུང་བའི་ཐོག་ནས་ང་ཚོ་བོད་མི་ས་ཡ་གཅིག་ལ་བསད་པ་དང་དེ་ཚོ་སྒང་ལ་ང་ཚོ་ཞི་བའི་ལམ་སྒང་ལ་ང་ཚོ་ཡར་ལས་འགུལ་སྤེལ་ན་ཡང་རྒྱ་མི་གིས་ཨ་ནི་ཚུར་མི་ས་ཡ་གཅིག་ལྷག་དེ་འདྲས་ད་བཙན་པོ་ཐོག་ནས་བསད་སྡུག་བསྔལ་དེ་འདྲས་བྱུང་བ་རེད། དེ་ཚོའི་ང་ཚོ་འགྲེལ་བཤད་གསལ་བོ་ཅིག་ཡག་པོ་ཞིག་མ་རྒྱག་ན་ང་རང་ཚོ་རྟག་པར་ཞིག་ཁྲལ་འགྲོ་ཞིག་འདི་བྱས་སོང་ན་ངས་ཏག་ཏག་ཡག་པོ་མཐོང་མ་སོང་། ང་ཚོ་སྤུ་གུ་ལོ་ཆུང་བ་གིས་མགོ་ཚོས་མ་རེད་དེ། ཕར་འགྲོ་ནས་རེད་བ། སྤུ་གུ་ཆུང་ཆུང་དེ་ཚང་མ་ད་བོད་པ་སྤུ་གུ་ཚོ་ཁྲིད་ཀྱི་ཡོད་རེད། ད་སྙིང་རྗེ་ཐབས་ཤེས་བྱེད་ཀྱི་ཡོད་རེད། ཕར་ཁྲིད་ཕ་གིར་ཁྲིད་ནས་ག་རེ། Stop the killing, stop the killing འདྲ་བོ་དེ་འདྲ་ཞིག་ལབ་རེད་བ། ད་དེ་ཉི་མ་རྟག་པར་ཁྲལ་འགྲོ་ཞིག་འདྲ་བོ་ཆགས་ཀྱི་འདུག་བ། དེ་ལས་ཕར་འགྲེལ་བཤད་ཡག་པོ་རྒྱག་ན་སྤུ་གུ་ཚོ་ལ་ཡ་གཅིག་ཚོར་བ་ཞིག་སླེབས་སྲིད་ཀྱི་རེད་བསམ་གི་འདུག་སྤུ་གུ་ལོ་ཆུང་ཆུང་དེ་ཚོ་ཚོར་བ་ཞིག་རེད་བ། ང་ཚོ་ད་རེས་གསུམ་བཅུའི་དུས་དྲན་སྐད་རྒྱག་དགོས་རྒྱུ་མཚན་ག་རེ་ཞིག་ལ་ཐུག་ལབ་དུས་ང་རང་ཚོ་ཤ་ཁྲག་གཅིག་པ་ང་རང་ཚོ་སྤུན་ཀྱག་གྲོགས་པོ་གྲོགས་མོ་ཨ་ཞང་ཨ་ཁུ་དེ་འདྲས་ད་མི་ས་ཡ་གཅིག་ལྷག་དེ་ཉིན་མོ་ད་ང་ཚོ་ཞི་བའི་ལམ་ལ་ཡ་རྒྱ་ནག་གིས་ང་ཚོ་ས་འཕྲོག་རྒྱུ་དེ་ལ་ང་ཚོ་ཡ་སྐད་འབོད་བྱེད་ཡོད་ག་ལ་ཁོང་ཚོ་གིས་བསད་རེད་ཟེར་དེ་འདྲ་བྱས་ནས་ཕར་འགྲེལ་བཤད་གཙང་མ་བརྒྱབ་སོང་ན་སྤུ་གུ་ཚོ་གི་ཚོར་བ་ཞིག་སླེབས་བྱས་ནི་གཅིག་གི་ཡང་དེ་གའི་སྐད་འབོད་མཉམ་ཞུགས་བྱས་ཏེ་མང་འགྲོ་ཡ་དང་དོན་དག་མགོ་ཚོས་པའི་ཐོག་ནས་ཨ་ནི་མ་གི་ཡོང་ཡ། དེ་ནང་བཞིན་པའི་སྐད་འབོད་གནང་བའི་སྐབས་དུ་ང་ཚོ་བོད་པ་མང་པོ་ཞིག་ངས་འདུག་དོ་སྣང་སྤྲད་དུས་ལོ་ཆུང་ཆུང་དེ་ཚོ་དངོས་གནས་ཁོ་རང་ཅིག་གི་ཇོ་བོ་རང་དུ་ཅིག་ད་ལོ་ཆུང་ཆུང་ཟེར་ས་མི་འདུག་ལོ་ཆེན་པོ་ཟེར་ས་མི་འདུག་གང་ལྟར་མ་གི་མཉམ་ཞུགས་བྱེད་མཁན་དེ་ཚོ་མཉམ་ཞུགས་གནང་བའི་སྐབས་དུ་བསམ་བློ་ཡག་པོ་བཏང་དགོས་འདུག་ད་རིང་ང་འདིར་སླེབས་དགོས་རྒྱུ་མཚན་ག་རེ། སླེབས་དགོས་རྒྱུ་མཚན་དེ་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་དེ་འདྲ་བྱས་ད་ང་ཚོ་དྲན་རྟེན་དེའི་ཐོག་ནས་ང་ཚོ་ད་རེས་དེ་མཉམ་ཞུགས་བྱེད་ཀྱི་ཡོད་རེད། སྐད་འབོད་བྱེད་ཀྱི་ཡོད་རེད། སྐད་འབོད་བྱེད་དགོས་ད་ང་ཚོ་བོད་པ་མི་ཤ་ཁྲག་གཅིག་པ་དེ་འདྲ་མི་ས་ཡ་གཅིག་ལ་འདས་གྲོངས་བསད་རེད། ད་བསད་ན་སྡུག་སེམས་མཉམ་སྐྱེད་བྱེད་དགོས་རེད་ད། ད་སྡུག་སེམས་མཉམ་སྐྱེད་མ་བྱེད་གད་མོ་ཤོར་ནས་སྐད་ཆ་བཤད་རེས་ཟེར་དེ་ངས་ཡག་པོ་མཐོང་གི་མི་འདུག་དྲང་པོ་བཤད། སྡུག་སེམས་མཉམ་སྐྱེད་ཉིན་མོ་དེ་ལ་སྡུག་སེམས་མཉམ་སྐྱེད་བྱེད་ད། ང་ཚོ་མྱ་ངན་གུས་འདུད་བྱེད་ཀྱི་འདུག་མྱ་ངན་གུས་འདུད་ག་ཞིག་བྱེད་དགོས་རེད། མྱ་ངན་གུས་འདུད་བྱེད་དགོས་རྒྱུ་མཚན་ཤེས་དགོས་རེད། མྱ་ངན་གུས་འདུད་བྱེད་ན་མྱ་ངན་གུས་འདུད་དེ་ཉིན་མོ་དེ་ངས་དྲང་པོ་བཤད། བོད་པ་མི་སུ་འདྲ་ཅིག་གད་མོ་མ་ཤོར་ན་ཡག་པོ་རེད། གད་མོ་ཤོར་ཡ་དེ་ཚོ་ཡག་པོ་མ་རེད་བསམ་གི་འདུག་ངས་དྲང་པོ་བཤད། རེད་བ། དེ་གཅིག་ང་ཚོ་དགོངས་པ་བཞེས་དགོས་འདུག་རེད་བ། ད་ང་ད་རེས་ད་ག་སེམས་པ་མ་བཟོད་འདི་འདྲ་བཤད་ཡིན་རེད་བ། དེ་གསུམ་བཅུའི་དུས་དྲན་སྐོར་ལ་ཡ་ནམ་རྒྱུན་ནས་ང་གསུམ་བཅུའི་དུས་དྲན་རྟག་པར་བརྙན་ཐུང་བཟོ་གི་ཡོད་རེད་བ། ཅིག་ག་ཟེར་ན་དེ་ཚོ་ང་ཚོ་འཛམ་བུ་གླིང་ནང་མཐོང་ཡ་དང་དེའི་ཐོག་ནས་ངས་ཐབས་ཤེས་ཡོད། ད་རེས་ང་ཚོ་སྒེར་གྱི་ས་གནས་དེ་འདྲ་བཟོ་མཁན་མང་པོ་འདུག་མང་པོ་ཡོད་དུས་མང་པོ་ཡོད་ན་བཟོ་མཁན་ད་ཁོང་ཚོ་ལ་བཟོས་བྱས་ན་གཅིག་པར་ཁྱད་པར་ཡོད་མ་རེད། སུ་འཛམ་བུ་གླིང་ལྟ་ཡ་རེད་བ། དེ་ཙམ་པ་ནས་དེ་ངས་ད་རེས་དེ་ལ་ཡ་ཅིག་གི་ད་སྐད་འབོད་སྐོར་ལ་ཡ་ནི་ང་རང་ཚོ་ད་འགྲོ་སྟངས་དེ་དང་འདི་ག་ལ་ཅིག་དེ་འདྲས་ཅིག་ཤེས་འདོད་ར་བྱུང་སོང་། སེམས་པ་མ་བཟོད་དོན་ཞུ་ཡི་ར། སུ་གཅིག་ལ་ཡང་འདི་གནང་གནང་དོན་སུ་གཅིག་མེད། མཉམ་ཞུགས་མ་གནང་མཁན་ཚོ་མཉམ་ཞུགས་གནང་རོགས་གནང་ར་བ། སོ་སོ་འགན་འཁྱེར་རོགས་གནང་། དངོས་གནས་སུ་སེམས་པ་ཕངས་མེད་རེད། ད་དེ་འདྲ་མཉམ་ཞུགས་མ་བྱེད་མཁན་ཚོ་སོ་སོ་བསམ་བློ་བཏང་། སོ་སོ་བསམ་བློ་བཏང་། ཨ་ཙི་ང་ཞབས་འདྲེན་ང་ད་རེས་དེ་སྐད་འབོད་དེ་ང་ཡོང་མ་ཐུབ། ང་ཞབས་འདྲེན་ཡི་བསམ་བློ་དེ་འདྲ་འཁོར་ན་རྗེས་མ་མ་འོངས་པ་སོ་སོ་གི་དགོངས་པ་བཞིན་དུས་ཚོད་དེར་ཅིག་གི་ད་བཏང་ཐུབ་པའི་གི་རེ་བ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་སྐད་ཆ་དེ་བདེ་པོ་མ་བྱུང་ན་དགོངས་དག་ཞུ་ཡ་ཡིན།